ཚང་མའི་ནང་པའི་ཅིག་གི་ཁ་ཁྲིམས་ཀི་རེ་སལ་ས་ནང་དེ་ནས་ཞིག་ཤ་བཙོང་མཁན་ཅིག་ཡིན་ན་མ་སལ་ན་རྒྱལ་ལ་ཡོད་འགྲོ་བསམ་པ་རང་སོང་བ་ལས། ཞབས་བཙོང་པ་ཞིག་ག་དེ་ནས་ཀི་རེ་མ་སལ་ན་རྒྱལ་ལ་རྒྱབ། ཉ་བཙོང་མཁན་ཅིག་ལ་ཀི་རེ་མ་སལ་ན་རྒྱལ་ལ་རྒྱབ། དེ་ནས་དེ་ག་བྱ་ཤ་བཙོང་མཁན་ཅིག་ཡིན་ན་ཀི་རེ་མ་སལ་ན་རྒྱལ་ལ་རྒྱབ། དེའི་བཞག་སྟེ་ང་དེའི་ཡུལ་ལ་ཁྲེལ་བ་ཡོད་སོང་བ་ལས། ཉེ་ཆར་ཤེས་ཡུལ་ལ་ཁྲེལ་བ་ནོག་ཤེས་ཟེར་ཞུ་མཁན་པོ་ནི་ཤེས་རྡོ་རྗེ་ཧྲིན་མོ་བཞུགས་སོ་རྒྱ་ང་དང་ངེ། དེ་ནས་ང་དང་ངེ་འདིའི་ཀ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་དྭགས་སྒང་པའི་ནང་མེད་མཁན་ནི་དེ་ནས་ང་དང་ངེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སི་དཔེ་བྱད་ཀྱི་སྐུ་གཟུགས་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཀྱི་རང་བཞིན་ཅན་ཅིག་ང་དང་ཚང་མའི་ཉེ་སྒོ་ཡོད་ཀྱག་ད་དེ་ཀུན་ཚང་མ་ཁ་ཐོག་ནས་བོར་ཡོག་ནས་དེ་ནས་ཁྲག་དང་དེ་ཟུག་ཅན་འདུག་ན་དེ་བདེ་མོ་མི་འདུག་ག་མཐོང་བཟོའང་བདེ་མོ་མི་འདུག་ལ། ཅིག་གི་ང་དང་ཅིག་ལས་རྒྱུ་འབྲས་ཤིག་ལ་ཐུག་བསམ་བསམ་དང་དེ་འོ་མ་ནི་རྒྱ་ལ་ཆ་ཆེས་མི་འདུག་བསམ་པ་རང་སོང་མ་སོང་། ད་དེ་ཅིག་གི་སྤྱི་དང་ད་ཅིག་ང་ཞའོ་ད་ཞུ་མཁན་བཤད་མཁན་ཅིག་སོང་པ་སོང་ད་ཅིག་སུ་ཕོག་ནའང་ཕོག་སུ་གནོད་ནའང་གནོད་ཟེར་ཏེ་ད་ཅིག་སོང་བ་རེད། ནང་པ་སངས་རྒྱས་པའི་བསྟན་པ་ཤ་ཚ་བཅོས་ཏེ། ང་དང་རང་ངི་ཤེས་ཡོད་མི་ཀུན་ལ་ཤ་ཚ་བཅོས་ཏེ་ཞུས་བཏང་ཟེར་ནོ་མ་གཏོགས་པ་གི་སྤྱི་དང་གཏམ་དཔེ་ཞིག་ཡོང་འདུག་ག་ཤ་ཚ་བའི་གཏམ་ལ་སྙན་པོ་མེད། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད་གསུངས་ཏེ། གསུངས་པ་སོང་ཤ་ཚ་བའི་གཏམ་པོ་སྙན་པོ་ཡོང་བ་མ་ནོག་གསུངས་པ་ལས། རྣམ་ཅོག་ཚ་ཐིང་ཐིང་ཞིག་ཆ་མཁན་ཅིག་ཡོང་བ་ནོག་སེམས་མེད་ན་ན་འཁོན་འཁོན་ཅིག་ཡོང་བ་ནོག་ད་དེ་ཡོང་བ་ནོག་དེ་རང་བཞིན་ཡིན་ནོག་ཤ་ཚ་བའི་གཏམ་ཡིན་ན་སྙན་པོ་ཡོང་བ་མ་ནོག་ནད་མཁྲིས་པའི་སྨན་ཅིག་འདོན་ན་མཁྲིས་པའི་སྨན་ཅིག་འདོན་ན་མཁྲིས་པའི་སྨན་པོ་ཁན་ཏྲེག་མ་གཏོགས་མཁྲིས་པའི་སྨན་པོ་མངར་མོ་ཡོད་མེད་རྒྱག་གསུངས་པ་ད་ཁོ་ཁན་ཏྲེག་ཡོད་ནང་ཟ་དགོས་ས་ནོག་མཁྲིས་པ་ཟུར་མོ་ཡོད་པ་སོང་མི་ཟ་ཁ་མེད་དེ་ནོག་གསུངས་པ་སོང་ད་ཤ་ཚ་བའི་གཏམ་དུའང་མི་ཉན་ཁ་མེད་དེ་ནོག་གསུངས་པ་ལས། ད་ང་དང་ལ་གཞན་རབ་ཏུ་བྱུང་བ་གཞན་ལ་གནོད་པ་དང་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་གསུངས་ཏེ། ང་དང་ནང་པ་སངས་རྒྱས་པ་ཞུ་མཁན་པོ་བདག་ཅག་གི་སྟོན་པའི་རྗེས་འཇུག་ཡིན་ནས་གསུངས་ཏེ། གཞན་ལ་གནོད་པ་བསྐྱལ་ན་ངའི་རྗེས་འཇུག་མ་ནས་མི་འགྱུར་གསུངས་ཏེ་ཐག་གསལ་པོ་ཅིག་གསུངས་པས་ཀྱང་སངས་རྒྱས་ཁོང་ཡང་གཞན་ལ་གསུང་མཁན་ནི་ནོག་འདུག་ཡིན་ན། ཁྱེད་རང་ངོས་ནས་མི་གཞན་ལ་སེམས་ཅན་གཞན་ལ་གནོད་པ་བསྐྱལ་ན་ངའི་རྗེས་འཇུག་མ་ནས་མན་གསུངས་ཏེ། དེའི་སྟོན་པ་ང་མ་ནས་མི་འགྱུར་གསུངས་པ་མཛད་དོ་ཀྱང་། གསུངས་པ་སང་ང་དང་གཟབ་གཟབ་མ་བྱུང་ན་ནང་པ་སངས་རྒྱས་པའི་ཁྱུ་ནས་ང་དང་ནང་པ་སངས་རྒྱས་པའི་གྲལ་ནས་ཁོ་རང་མི་གྲལ་ནས་ཁོ་རང་འབུད་ཅེས་སུ་འདོད་ནོག་དེ་ཀུན་ཚང་མ་ང་དང་དུས་དང་རྣམ་གཞག་རྒྱུན་དུ་མ་བརྗེད་པ་བྱས་ཏེ་སྲུང་དགོས་ས་ནོག་ད་དེ་ཀུན་རྒྱལ་ལ་བྱས་ཏེ་སྲུང་ན་དེ་བདེན་པ་ང་དང་ཚེ་རིང་སྲོག་རིང་ལུས་ཤེས། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཐེངས་འདི་ང་ཚོ་གུ་རུ་ཁམས་གསུམ་བསམ་ཡས་མཇལ་ལ་སླེབས་ཡོད། འདི་ང་ཚོ་གུ་རུ་ཁམས་གསུམ་བསམ་ཡས་སྤྱི་བཏང་གི་གུ་རུ་ད་ལྟ་གུ་རུ་མཚན་བརྒྱད་ཟེར་གོ། ད་ལྟ་གུ་རུ་ཁམས་གསུམ་ཟེར་ནས་ཕྱག་གཡུར་ཞུ་ཡ་ཡིན། གུ་རུ་སེང་གེ་སྒྲ་སྒྲོགས། གུ་རུ་སློབ་དཔོན་པདྨ་འབྱུང་གནས་ཟེར་མང་པོ་ཡོད། ད་དེ་ནང་གི་གུ་དེ་ད་ལྟ་དེ་གུ་དེ་རྒྱབ་རི་དེ་གུ་རུ་ཁམས་གསུམ་ཟེར་འདུག་གི། རྒྱབ་རི་རེད། ཡང་ཙམ་དུ་བྱེད་རོགས་གནང་། ད་དེ་རེད། གུ་རུ་ཁམས་གསུམ་ཟེར་ནོ་ག་རྒྱབ་ཀྱི་ཟེར་ནོ་ངོ་ལ་ཏོག་གི་མཁར་དང་ཏོག་གི་དགོན་པ་གང་ས་ཆགས་བསྡད་ཡོད་རེད། ད་འདི་ནུ་མ་ལ་ས་མགོ་དེ་ཨ་ནི་ཏོག་གི་མཁར་དང་ཏོག་གི་དགོན་པ་དང་ཏོག་གི་ཡང་སྟོང་ཆུང་དུ་དེ་གུ་དེར་མཇལ་ཡོད་རེད། འདི་ཕུག་ངོ་དེ་ཨ་ནི་ང་ཚོ་གི་ཀླད་མཁར་དང་འདི་ཚོ་གང་ས་ལམ་ཁ་འགྲོ་ས་དེ་ངོ་ཆགས་ཡོད་རེད། ཨ་ནི་གུ་རུ་ཁམས་གསུམ་ཟེར་ནོ་གི་དེ། གཡོན་ཕྱོགས་ངོས་དང་དེ་ཤེལ་གྱི་མཁར་དགོན་པ། ཤེལ་དཀར། ཤེལ་དཀར་དགོན་པ་ཅིག་ཆགས་བསྡད་ཞུ་ཡ་ཡིན། ཤེལ་དཀར་དགོན་པ། ཤེལ་དཀར། ད་འདི་ནང་གཙོ་བོ་བྱས་ཏེ་ཨ་ནི་སྟོན་པ་བཅོམ་ལྡན་འདས་སྐུ་ཐུབ་པ་རིན་པོ་ཆེ་སྐུ་དེ་ཡོད་རེད། ཚང་མ་ལ་མཇལ་རོགས་གནང་། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་ད་ལངས་བསྡད་ས་དེ་གུ་རུ་ཁམས་གསུམ་ཟེར་ནོ་གི་ཨ་ནི་མདུན་ངོས་དེ་ཆགས་ཡོད་རེད། ད་དེ་གི་ལག་པའི་གཡོན་ཕྱོགས་ངོས་དེ་ལ་ཨ་ནི་དེ་འདི་ཤེལ་གྱི་མཁར་དགོན་པ། ཤེལ་དཀར་དགོན་པ་བྱས་ཡོད་རེད། ད་དེ་ན་གཙོ་བོ་ད་བཅོམ་ལྡན་འདས་ཀྱི་ཐུབ་པ་སྐུ་རྩ་ཆེ་བོ་ཞེ་པོ་བྱས་ཡོད་རེད། འདི་ནང་བཞིན་ལ་དྭགས་ཁོ་རང་ནང་ན་ཐུབ་པ་རིན་པོ་ཆེ་སྐུ་གི་ཨ་ནི་གཟུངས་ཚད་དང་ཚད་གཞི་ཆེ་ཤོས་དེ་ཆགས་ཡོད་ཞུ་ཡ་ཡིན། ད་དེ་ལ་ད་ང་རང་ཚོ་ལོ་ལྟར་གྱི་མི་མང་ཆེ་དྲགས་ཤིག་འདི་འགག་སྒྲོལ་དང་སྤར་ཁ་རེད། དགུ་མེད་སྤྲོ་ཁ་དེ་སླེབས་ཡོད་རེད། འདི་དཔེ་མཐུག་པོ་དང་རྣོ་པོ་ད་དེ་ལ་འགག་སྒྲོལ་དང་དེ་ཚོ་བྱེད་པ་ནི་དཔེ་མི་སྲིད་མཐུག་པོ་དང་ཡག་པོ་ཡོད། ད་ནི་བོད་པ་རེད། ནང་པ་རེད། ལ་དྭགས་ཀྱི་ ཚང་མ་འགྲོ་ཤི་ད་དེ་ལ་མང་པོ་སླེབས་ཡོད་ཞུ་ཡིན། མ་འོངས་པ་ཡང་ཁྱེད་ཚོ་ལ་དྭགས་སླེབས་པ་ན་ཡག་འགྲོ་དང་དགོས་མེད་འགྲོ་ན་ད་དེ་འགྲོ་ཐུབ་ན་ཡང་དཔེ་མི་སྲིད་ཡག་པོ་ཞུ་ཡིན། དེ་རིང་འདིར་ང་ཚོ་ད་ལྟ་རང་སྐྱབས་རྗེ་ཁམས་ར་རིན་པོ་ཆེ་མཆོག་ནང་ནས་དེ་ང་ཚོ་མ་ཎི་ལུང་ཚར་ཚར་ཟེར་བ་རེད། འདི་ཚང་མ་ལོག་འགྲོ་གི་འདུག་ད་ང་ཚོ་དེ་ཞག་ཏུ་ཞོར་ལ་དེ་རིང་གི་ཤེལ་མཁར་གྱི་འགྲམ་ཡོད་ཀྱོག་ནས་ཁམས་གསུམ་ཟིལ་གནོན་ཅིག་ལས་དེ་ཡོད་དེ། ཨ་ནི་སྤྱིར་བཏང་གི་གུ་རུ་མཚན་བརྒྱད་ཡོད་རེད། ད་དེ་ནང་ད་ནི་གུ་རུ་བྱེ་བྲག་གཅིག་གུ་རུ་ཁམས་གསུམ་ཟིལ་གནོན་ལ་འོ་དེ་མཇལ་ལས་དེ་ཡོད། བསམ་བློ་བཞག་རོགས་གནང་། དེ་ད་དེ་འདྲ་ཡོད་རེད། བཀོད་པ་དེ་འདྲ་ཡག་པོ་ཡོད་རེད། འདི་པཱ་ལགས་དང་ཨ་མ་ཨ་ནི་སྐུ་ཞབས་གང་དང་ཕྱག་འཚལ་ཏེ་བཞག་ད་དེ་རིང་འདི་བོད་ཟླ་དང་པོ་གི་25། གཟའ་པ་སངས་ཚེས་ཆ་ཚང་མ་མི་འདུག་དེ་རིང་ང་ཚང་མ་ད་ལྟ་དེ་སྤྱན་རས་གཟིགས་ཀྱི་དབང་དེ་གྲུབ་ཚར་ཟིན། ད་ལྟ་དེ་གུ་རུ་རིན་པོ་ཆེ་ཁོང་མཆོག་ལ་སྤྱན་རས་གཟིགས་ཀྱི་དབང་དང་ཨ་ནི་སྤྱན་རས་གཟིགས་ཀྱི་དམ་ཚིག་དེ་འདྲ་མང་པོ་གསུངས་སོང་། ད་ང་ཚོ་ད་མ་འོངས་པ་དེ་འདྲའི་གསུང་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་རིན་པོ་ཆེ་གི་གསུང་ཆོས་གཞི་བཟུང་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ཚང་མ་ལོ། འདི་བརྙན་ཐུང་འདི་རྒྱབ་སྐྱོར་གང་མང་གནང་རོགས་གནང་། ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་གནང་ཞུ་ཡ་ཡིན། མ་འོངས་པ་དེ་དང་འདྲ་བའི་བརྙན་ཐུང་མང་པོ་ཞིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་ཤེལ་དགོན་པ་མཇལ་སླེབས་ཡོད། ད་ལྟ་རང་དེ་ང་ཚོ་ཤེལ་མཁར་ནས་དེ་ང་ཚོ་ཐོན་ཚར་ཟིན། ད་དེ་ན་དེ་རིང་གཙོ་བོ་སྐྱབས་རྗེ་ཁམས་ར་རིན་པོ་ཆེ་མཆོག་ནས་སྤྱན་རས་གཟིགས་ཀྱི་དབང་དང་གསུང་བའི་སྐྱབས་ཆེན་པོ་ཡོད་བྱུང་སོང་། དེ་དེ་ང་ཚོ་ད་དེ་ཤེལ་གྱི་དགོན་པ་དང་ཤེལ་གྱི་ནི་མཚོ་དང་མཚེའུ་དེ་ཚོ་དགོན་པ་རེད། ཨ་ནི་དེ་རི་ལྗོངས་དགོན་པ་དེ་ཚོ་འདི་ཉེ་ལེ་མ་ནས་དེ་ཡོད། མཉམ་དུ་ཤེལ་གྱི་ད་ལག་པ་གཡས་ཕྱོགས་ངོས་ན་ད་གུ་རུ་སྐུ་གཙོ་བོ་གུ་རུ་ཁམས་གསུམ་ཟིལ་གནོན་ཅིག་ཡོད་རེད། ཚང་མ་མཇལ་རོགས་གནང་། གུ་རུ་ཁམས་གསུམ་ཟིལ་གནོན་དེ་དཔེ་སྐུ་རྩ་ཆེན་པོ་ཡག་པོ་ཡོད་རེད། འདི་པཱ་ལགས་ཁོང་འདི་མ་ཎི་སྐྱོར་བསྡད་བཞག་ཨ་མ་ཕྱག་འཚལ། འདི་ཆུང་ཚང་ཕྱག་འཚལ་བསྡད་བཞག་འདིའི་ངོས་ད་ཡ། མར་རྒྱལ་ས་ཕར་ཚུར་ཕར་ཚུར་ཕར་ཚུར་ཕྱག་འཚལ་འགྲོ་ས་གི་ལམ་ཆགས་ཡོད་ཞུ་ཡ་ཡིན། ཚང་མ་མཇལ་རོགས་གནང་། ཚང་མ་ལ་ད་བརྙན་ཐུང་རྒྱབ་སྐྱོར་དང་ནི་ལའིཀ་གང་མང་ཡོང་བའི་རེ་བ་ཞུ་གི་ཡོད། འདི་རྗེས་ལ་དེ་ལས་བརྙན་ཐུང་ཡག་དེ་འདྲ་ལེན་ཡ་འབད་བརྩོན་བྱེད་ཀྱི་ཡིན། ཚང་མ་ལ་དུས་གསུམ་བདེ་ལེགས། ཚང་མ་ལ་ས་ཕྱོགས་གང་བཞུགས་ན་བཀྲ་ཤིས་པ་དང་དོན་འགྲུབ་པ། བསམ་དོན་ཡིད་བཞིན་འགྲུབ་པའི་གི་ཨ་ནི་དེ་ཤེལ་གྱི་རྡོ་རིན་པོ་ཆེ་སྐུ་འགྲམ་ནས་སྨོན་ལམ་འདེབས་ཀྱི་ཡོད། ཨ་ནི་ཡུ་ཊུབ་པར་ངེད་ཀྱི་ཡུ་ཊུབ་པར་གྱི་ནང་མི་ལྷན་རྒྱས་ཚང་མ་ལ་ཨ་ནི་དེ་ནི་ད་ལོའི་ལོ་གི་གེགས་དང་བར་ཆད་ཚང་མ་ཟློག་པར་ཤོག་ཟེར་ནས་ང་རང་ངོས་སྨོན་ལམ་འདེབས་ཀྱི་ཡོད། ད་ག་ནང་བཞིན་གྱི་སོ་སོ་སོ་ག་ནས་སྨོན་ལམ་འདེབས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།